ཡ་ད་དེ་རིང་ང་Tibetan Rider ཐུག་སོང་། ཨ་ནི་ལམ་ཁ་ལ་ཡོད། དེ་རིང་ག་འདྲ་ལོག་ཏོ། ཐེངས་དང་པོ་ལ་ཐུག་སོང་། དེ་རིང་རྣམ་གྲོལ་གླིང་དགོན་པ་དང་དེ་ཚོ་ང་ཚོ་མཉམ་དུ་སྐོར་ར་ཅིག་སྐོར་ར་ས་སྐོར་ར་བརྒྱབ། དེ་ནས་མར་ལོག་འགྲོ་ཡ་ཡིན། ཨ་ནི་Tibetan Rider གི་ཅེ་ནལ་ཡོད་རེད། ཅེ་ནལ་མིང་ཁོ་རང་ལ་Tibetan Rider རེད། ཨ་ནི་རང་ཚོ་གང་མང་མང་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཡིན་ནའི་ལོ་ཉི་མ་རྟག་པར་བི་ཌིའོ་བཟོ་མཁན་དེ་འདྲ་རེད། ཨ་ནི་བེ་ལ་ཀུ་པི་ག་ཅིག་གཡས་གཡོན་ད་བེ་ལ་ཀུ་པི་གི་ཟུར་དེ་མ་ཚང་མ་འཁྱམ་ས་ཡོད་རྒྱུ་ས་ཆ་དེ་འདྲ་ཡོད་ར། འོ་དེ་ཚང་མ་ཅིག་བིའུ་ཡག་པོ་དེ་འདྲ་ཚང་མ་ཅིག་བི་ཌིའོ་བླུགས་འདུག་ར། ཡང་ད་ང་ད་སྔོན་མ་ལྟ་དེ་ཡོད། འོ་དེ་གི་ཨ་ནི་རང་ཚོ་གལ་སྲིད་མཐོང་མེད་ན་ཁོ་རང་གི་ཅེ་ནལ་ལ་འགྲོ་ནས་ཐེངས་མ་གཅིག་ལྟ་དུ་ར། ཁོ་རང་རྟག་པར་བི་ཌིའོ་བཟོས་བསྡད་མཁན་མི་གཅིག་རེད། ཁོ་རང་ལ་གང་མང་མང་སཔོར་ཊི་བྱེད་རོགས་གནང་ལབ་ར། ཨ་ནི་ང་ད་ལྟ་Golden Temple གི་མཆོད་རྟེན། མཆོད་རྟེན་16། མཆོད་རྟེན་16སྐོར་ར་རྒྱག་བསྡད་ཡོད་ད་ལྟ། ཨ་ནི་ཅོ་ཅོ་གཅིག་ལབ་ཡ། ཡ་ད་འདི་དེ་ང་ཐོབ་ཆོག་རྒྱ་ཁམས་རང་གི་ཐུག་སོང་། ད་ང་ཚོ་གྲོགས་པོ་རྙིང་པ་གཅིག་པ་རེད་ང་ཚོ། རེད་རེད། ཀོ་ལེ་གྷལ་ལ་ཐུག་མྱོང་རྒྱུ་རེད། ཀོ་ལེ་གྷལ་ལ་ང་ཆབ་ཆེན་ཉི་མ་ནས་མང་པོ་སླེབས་དེ་ཡིན་རོ། རེད་རེད། རེད། ལགས་སོ། ད་ད་རེས་ནི་ཁམས་རང་གི་ད་ང་ཚོ་དེ་ད་འདི་ལ་ཕར་ཞུ་རེད། ཉི་མ་ནས་ད་ང་ཚོ་འཆམ་པོ་རེད་ད། ཉི་མ་ནས་གཅིག་དེ་ལ་ང་ཚོ་བོད་ད་ཚང་མ་ད་ལོ་མང་པོ་འགྲོ་རོགས་ང་ཚོ། རེད་འོང་། ཡིག་འབྲུ་གི་ངས་མང་པོ་བཟོས་རེད། ང་ད་ཀོ་ལེ་གྷལ་ལ་ང་ཉི་མ་ནས་ང་རང་གི་ད་བརྙན་ཐུང་ངས་མང་པོ་བཟོས་ཚར་འགྲོ་བ་ཀོ་ལེ་གྷལ་ལ། ང་རང་གི་ད་ངོ་ཤེས་པ་ཏིག་ཏིག་གསུམ་ཡོད་རེད་མ་རེད། དབང་གྲགས་བྱས་བསྟན་འཛིན་བྱས་རང་བྱས་ཁོང་རང་གི་ཁོ་ཚོ་གསུམ། ཨོ་དེ་རེད། ད་ང་ལས་ས་ཏིག་ཏིག་ཁོ་རང་ང་ཀོ་ལེ་གྷལ་ལ། རེད་རེད། རེད། ཁོ་རང་ང་ཐོབ་རྒྱག་པོ་ཞིག་ཐུག་སོང་། རེད། ཅི་ང་ནམ་རྒྱུན་ཡོད་ན་ཝོ་ཀིང་ཏན་ཏན་འགྲོ་གི་ཡོད་རེད། ཀི་ལོ་མི་ཊར་15་16ཙམ་འགྲོ་གི་ཡོད། འོ་དེ་ཅོ་ཅོ་ཝོ་ཀིང་འགྲོ་འགྲོ་གིན་ཡོད་ཡ། ང་ཚོ་ལས་ལོ་ཆུང་བ་འགྲོ་མཐོང་གི་དངོས་གནས། ད་ལོ་51ལས་འགོར། ལོ་51ལོ་51འགྲོ་མི་འདུག་ད། ཝོག་འགྲོ་འགྲོ་ངེད་ཀྱི་ད་མི་འདི་ག་སྐྱི་ཡང་ལུག་ལུག་ད་འདི་ཚོ་པུ་ར། དངོས་གནས་དེ། ཨ་ནི་འདི་ག་ལས་འོ་ནས་དེ་དེ་འདྲ་ཡག་པོ་འདུག་ཨོ། ངས་ག་དུས་ལ་འོ་ད་ཝོ་ཀིང་ལ་དེ་གཅིག་འགྲོ་ཚར་ན་གོམ་པ་སི་པིཌ་ག་ཚོད་རྒྱག་ཚུལ་ནི་ཡག་ག་ལ་འོ་ག་ཚོད་ན་ཁོ་ཚི་ལུ་དེ་ཕེག་དེ་པོ་ར་ཞུར་བསྐུར་བ། ག་ལེ་ག་འགྲོ་ཚར་ན་ཅི་ཧ་གོ་མི་འདུག་ཉི་མ་ལ་ཀི་ལོ་མི་ཊར་ག་ཚོད་འགྲོ་ན་ཡག་པོ། ཉི་མ་གཅིག་ལ་ཀི་ལོ་མི་ཊར་ད་སོ་སོ་གི་ལག་པ་རེད་བ། ད་ང་ནམ་རྒྱུན་ཡིན་ན་ཉི་མ་གཅིག་ལ་ཀི་ལོ་མི་ཊར་13་14མ་མ་ལི་རེད་ད། མ་རྟག་པར་འགྲོ་རོགས་རེད། 13་14། ད་མང་ཆེ་འགྲོ་ཀི་ལོ་མི་ཊར་16གི་འགྲོ་གོ་ར་ད་རྟག་པ། ཨོ་རྟག་པ་ཨོ། ད་དེ་རིང་ཏེ་འགྲོ་ཡ་རག་མ་སོང་ག་ཅི་ལ་གནམ་གཤིས་ཀྱི་རོ། རེད་ཨོ་ཆར་པ་རྒྱག་འདུག་ཨོ་ཆར་པ། རེད་རེད། དེ་མ་དེ་རིང་མ་འགྲོ་གི་ད། ང་ཚོས་ད་ཐུ་བའི་གི་འདི་ཡོད་ས་ར་ལས་འགྲོ་ལས་འགྲོ། ག་རེ་རེད་སོང་ངས་ཡང་ང་ཡང་ཅི་གཅིག་ཐིག་པོ་ར་ད། ལག་པ་ང་ཚོ་ཁྱི་མ་ཟབ་ར་ལ་ཡང་བྱུང་བ། ཏག་ཏག་རེད་ཞིག་ཨ་ཡ་ངས་འདི་ལ་འོང་རེད་ད་ཅི། ལོ་དུས་རང་ཐོབ་རྒྱག་གོ་ཅི་ཕི་ནིས་སླེབས་སོང་། རེད་རེད། ལགས་ལགས་སོ་དཔེ་དགའ་པོ་བྱུང་སོང་ནས། ཡ་ཡ་ཡ་ད་ང་ཚོ་གྲོགས་པོ་རྙིང་པ་གཅིག་པ་རེད་ཀ་མ་རང་རྒྱལ། རེད་དངོས་གནས་རེད། ད་ང་ཚོ་འདི་ངེད་ཀྱི་Tibetan Rider གི་ཅེ་ནལ་འདི་ངས་ཟུར་ལ་བཞག་པ་ར། རང་ཚོ་Tibetan Rider གི་ཅེ་ནལ་འདི་ཟུར་ནས་ངེད་ཀྱི་བི་ཌིའོ་གི་ཟུར་ལ་མཐོང་གི་རེད། ཨ་ནི་སྐུ་མཁྱེན་གང་མང་མང་ཁོ་རང་ལ་སཔོར་ཊི་བྱེད་རོགས་གནང་། ཨ་ནི་ཁོ་རང་ཡིན་ནའི་ཡུ་ཊུབ་ཁོ་རང་རང་ལ་དཀའ་ལས་རྒྱག་མཁན་མི་ཅིག་རེད། ད་ང་རང་ཚོ་མ་གཞི་ནས་བོད་པ་མི་ཚང་མ་མང་ཆེ་འགྲོ་དེང་སང་ཡུ་ཊུབ་བཟོ་གི་འདུག་ཡང་ག་ཅི་ལབ་ན་ཚང་མ་ཡུ་ཊུབ་བཟོ་ཡས་ཀྱི་དོན་དག་ག་ཅི་རེད་ལབ་ན། གཅིག་ད་ཁ་ཤས་ཀྱིས་ཡག་པོ་ག་འདྲ་ལབ་ད་མི་ལ་ཕན་ཡས་བྱེད། ཁ་ཤས་སོ་སོ་སོ་ཀོན་ཊེན་ཊི་བྱེད། ཁ་ཤས་ཡང་སོ་སོ་མི་ལ་ད་ཡིན་ཅེ་སོ་སོ་ས་ཆ་གསར་པ་གསར་པ་སྟོན་མཁན་དེ་འདྲ་ཡོད་ར། ད་འོ་དེ་ས་ཆ་གསར་པ་སྟོན་མཁན་ཅོ་ཅོ་ཁོ་རང་འགྲོ་རེད་ད། རའིཌ་འགྲོ་སྦག་སྦག་ཁ་ཤས་ཡང་ཕྱི་རྒྱལ་ཁག་ནས་ཡང་ཁ་ཤས་ ས་ཆ་མ་མཐོང་མཁན་མང་པོ་འདུག་ས་ཆ་མ་དགའ་བོ་ཅིག་ད་དགའ་བོ་ཅིག་ཨ་མ་ཡིན་ཅོ་སོ། ད་མེན་ཡིན་ཅེ་ང་རང་ཚོ་སྤྱི་ཚོགས་ནང་ལ་ཡུ་ཊུབ་བཟོ་མཁན་དཔེ་མང་པོ་རེད། ཨ་ནི་ཚང་མ་ལ་སཔོར་ཊི་བྱེད་རོགས་གནང་། ཨ་ནི་ང་རང་ཚོ་བོད་པ་མི་བོད་པ་བོད་པ་ལ་ད་སཔོར་ཊི་བྱེད་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་འོ་དེ་ལ་ཡིན་ད་དེ་ང་ཚོ་བེ་ལ་ཀུ་པི་མཆོད་རྟེན། ཨ་དེ། ཤུགས་ཆེ་ཁོ་རང་ང་དེ་ལ་སྐྱེས་ཁོ་རང་ང་ཧིན་དི་སྐད་རྒྱག་གོ་ར་བ། ད་དེ་ལ་ངས་ཀྱི་དེ་ན་ཨ་ཟེར་ན་རེད། ད་ཧིན་དི་སྐད་རྒྱག་ཡ་དེ་ག་ཅིག་རེད་ལབ་ན་ངས་གོ་ཚོད་ད། བོད་པ་ལས་ད་རྒྱ་གར་ང་ཚོ་རྒྱ་གར་ནང་བསྡད་ཡོད་ར། ཨོ་རྒྱ་གར་ནང་ལ། ད་འོ་དེ་ད་རྒྱ་གར་མི་ཡི་གོ་ཚོད་ཡ་ཆེད་དུ་ད་ཧིན་དི་སྐད་རྒྱག་ཡོད་ར། ཁོ་ཚོ་བོད་སྐད་རྒྱག་ཁོ་ཚོ་གོ་ཚོད་ཡོད་ར། ཨོ་ར་ར། ད་ཅོ་ཅོ་གི་སབ་སི་ཀ་རའི་བར་ནང་ལོགས་ལ་ཡང་རྒྱ་གར་གྱི་ཡོད་ལོ་ར། ཁོ་རང་ཚོ་ཡི་གོ་ཚོད་ཡ་ཆེད་དུ། ཧིན་དི་སྐད་རྒྱག་གི་ཡོད་ལ། འདི་ག་ལས་ནི་ཞོར་དེ་ལ་ང་རང་ཧིན་དི་སྐད་འདི་སྦྱང་གི་ཡོད་བ། རེད་རེད། གང་ཡིན་ཟེར་ན་ང་ཚོ་གི་སྤྱི་བཏང་ནས་ད་བོད་པ་ཁག་མང་པོ་རེད་བ། ད་བོད་པའི་ང་ཚོ་བོད་པ་ཕྲུ་གུ་གི་ནས་རྒྱ་སྐད་ཧིན་དི་སྐད་ཡག་ཤོས་ཀི་ལི་མན་ཌོ་ཟེར་ཧིན་དི་སྐད་དཔེ་ཡག་པོ་ཤེས་ཀྱི་འདུག་ཁོ་ཚོ་ཁོ་ར་ཧི་མ་ཅལ་སའིཌ་རེད་དོ། ཁོ་ར་ཧིན་དི་ཁོ་ར་ཤུགས་ཚུར་བ། ད་ང་ཚོ་དེ་ཀ་ན་ཌ་ནང་ལོགས་བསྡད་དུས་ཧིན་དི་ཞེ་དྲག་འདི་ཡོད་མ་རེད་བ། དེ་གི་དཔེ་དཀོན་པོ་འདུག་བ། འདི་ང་ཧིན་དི་དེ་སྦྱང་གི་ཡོད་བ་སྐད་དེ། རེད། ད་ང་རང་ཚོ་ད་རེད་ད་རེད། ད་ཧིན་དི་སྐད་རྒྱག་བོད་པ་ཡི་རྒྱག་གཉིས་ཀ་རྒྱག་ཤེས་ན་ཡག་ཤོས་རེད། རེད། འོ་དེ་རེད། གཉིས་ཀ་ཕྱེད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 ་ཀ་རྒྱག་གི་ཡོད། རྒྱག་གི་འདུག་ངས་བི་ཌིའོ་ནང་མཐོང་སོང་། རྒྱག་གི་འདུག་རེད་ཤག་ད་དེ། ད་ང་ཚོ་སྐོར་ར་གཉིས་པ་འགྲོ་དེ་ད་ལྟ་རོ། སྐོར་ར་གཉིས་པ་རོ། སྐོར་ར་གཉིས་པ་རོ། དེ་ངས་དེ་སྐོར་ར་གཉིས་པ་དེ་ནས་མར་འགྲོ་དེ་ཡོད། ཨ་ནི་མི་མང་གི་སྐོར་ར་རྒྱག་མཁན་མང་པོ་འདུག་གནམ་གཤིས་དེ་འདྲའི་ལ་གི་ཆར་པ་རྒྱག་གི་ཡོད་ནའི་སྐོར་ར་རྒྱག་ལི་འདུག་ཨ་ནི་དེ་འདྲ་རེད་ཤག་ད་དེ་རིང་གི་བརྙན་ཐུང་ད་ག་རང་ཡིན། ངས་ཡ་ཅིག་ད་ང་ཊི་བེ་ཊན་རའི་ཌར་ཐུག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་ངའི་གྲོགས་པོ་རྙིང་པ་ཅོ་ཅོ་ཁོ་རང་ཨ་ནི་རྒྱུན་རིང་པོ་ཅིག་ཐུག་སོང་། ང་ཚོ་དེ་བེ་ལ་ཀུ་བེ་ལ་རྒྱུན་རིང་པོ་ཅིག་སླེབས་ཡིན། ཁོ་རང་ལ་གང་མང་མང་སབ་པོར་ཊི་བྱེད་རོགས་གནང་། ལགས་སོ། ཨ་ནི་ནེག་སི་ཊི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། བཀའ་དྲིན་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། གཞན་པ་ཅིག་ཅོ་ཅོ་གི་ཌའི་ལོག་ཅིག་ལས་ཅིག་ཡོད། དེ་ག་རེ། དེ་ག་རེ་མཇལ་བྱ་ག་དེ་རུ་བ་ད་ས། ད་དེ་ཡང་བརྗེད་རུ་གི། ཇེ་ཧིན་ཇེ་བྷ་རད། ཇེ་ཧིན་ཇེ་བྷ་རད། ཇེ་ཊི་བེ་ཊན་ཇེ་ཇ་གཏ་ལབ་རོ། ཨོ་དེ་རུ་བ། ཁོ་དེ་ར། ད་ཁོ་ཚོ་ཇེ་ཇ་གཏ་ལབ་དུས་ཁོ་ཚོ་གི་ད་དེ་རུ་བ་ཡ་གི་ག་ལོག་རོ། ཆོས་ཀྱི་དེ། རྡོག་རྩ་གཅིག་སྒྲིལ་ཡིན་ལབ་རོ། ར་ར། ཨོ་དེ་རུ། ཨོ་ཁེ་ཨོ་ཁེ། ལགས་སོ། དེ་རེད། དཔེ་དགའ་བོ་བྱུང་སོང་། རེད་རེད། ཨོ་ཁེ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་མགྱོགས་པོ་བྱེད་ཚང་མ། ཨོ་ཁེ། ལགས་སོ། ཨ་ནི་མགྱོགས་པོ་མཇལ་ཡོང་བརྙན་ཐུང་། རེད། ཡུ་ཊུབ་ནང། ཨོ་ཁེ། ལགས་སོ།